གསལ་བསྒྲགས་གནང་ཡོད་ཅིང་། ཕྱི་ལོ་1911ལོར་མན་ཇུའི་ཆིང་བཙན་འཛུལ་དཔུང་དམག་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་རྒྱ་ཆེ་བཤམས་པར་བརྟེན། ༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་ཁྱིམ་མཚེས་རྒྱལ་ཁབ་འཕགས་པའི་ཡུལ་དུ་བྲོས་བྱོལ་བྱ་དགོས་བྱུང་། བཙན་བྱོལ་རྒྱ་གར་དུ་བཞུགས་རིང་ཁོང་གིས་བོད་རིགས་གཞུང་ཞབས་ལས་མི་ཁག་ཅིག་རྒྱལ་ས་ལྷ་སར་མངགས་གཏོང་མཛད་དེ། རྒྱ་ཡི་བཙན་འཛུལ་དམག་དཔུང་ཚོར་བཙན་རྒོལ་འཐབ་རྩོད་བྱེད་བཅུག་མཐར་ལོ་གཅིག་རིང་བཙན་རྒོལ་འཐབ་རྩོད་དྲག་པོ་བྱས་རྗེས། མན་ཇུ་དམག་དཔུང་རྣམས་བོད་ནས་མཐར་སྐྲོད་བཏང་སྟེ། སླར་ཡང་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་བཞིན་བོད་རང་བཙན་སླར་གསོ་ཐུབ་པ་བྱུང་ཡོད། དེ་རིང་ཕྱི་ལོ་2113ཟླ་བ་2པའི་ཚེས་13ཉིན་མོར། ང་ཚོས་བོད་རང་བཙན་གསལ་བསྒྲགས་བྱས་ཏེ། མི་ལོ་ཧྲིལ་པོ་100འཁོར་བའི་དུས་དྲན་གལ་ཆེ་འདི་སྲུང་བརྩི་ཞུ་བཞིན་ཡོད། དེ་རིང་གི་ཉིན་མོ་ནི་ང་ཚོར་དགའ་འོས་པ་ཞིག་ཡིན་པ་མ་ཟད། ལོ་རྒྱུས་ཐོག་ང་ཚོ་བོད་རིགས་རྣམས་རང་སོ་སོའི་ས་ཁུལ་དང་ལུང་པ། གཞུང་ས་དགའ་ལྡན་ཕོ་བྲང་གི་སྲིད་དབང་འོག་རང་དབང་གི་སྒོ་ནས་སྐད་ཡིག་དང་ཆོས་དད། དེ་བཞིན་གནའ་རབས་བོད་མི་རང་གི་ཁྱད་ཆོས་ལྡན་པའི་ལམ་སྲོལ་སོགས་ལོངས་སུ་སྤྱོད་མྱོང་བ་དེ་ཡང་དྲན་གསོ་བྱེད་ཀྱི་ཡོད། ང་ཚོས་ཁྱིམ་མཚེས་རྒྱལ་ཁབ་འབྲུག་དང་བལ་པོ། རྒྱ་གར། དབྱིན་ཇི། སོག་པོ། ཨ་རི་སོགས་ཀྱི་ལྷན་འདྲ་མཉམ་གྱི་ཆབ་སྲིད་དང་ཚོང་འབྲེལ་ཆིངས་ཡིག་མང་པོ་བཞག་མྱོང་ཡོད། དེ་རིང་ང་ཚོས་དུས་དྲན་འདི་བློ་ཕམ་གྱི་སྒོ་ནས་ཀྱང་སྲུང་བརྩི་ཞུ་གི་ཡོད། གང་ལགས་ཤེ་ན། ༸གོང་ས་13པ་ཆེན་པོས་བོད་རང་བཙན་གསལ་བསྒྲགས་གནང་སྟེ་ལོ་ངོ་40ཙམ་རིང་བོད་དེ་རང་བཙན་རྒྱལ་ཁབ་ཞིག་ཏུ་གནས་ཐུབ་ཡོད་ཀྱང་། ཕྱི་ལོ་1950ཟླ་བ་10པའི་ནང་བོད་རང་དབང་རང་བཙན་གྱི་རྒྱལ་ཁབ་དེ་རྒྱ་དམར་གུང་ཁྲན་གྱི་བཙན་འཛུལ་འོག་ཏུ་ཚུད་དགོས་བྱུང་། དུས་དེ་ནས་བཟུང་རྒྱ་དམར་གྱིས་བོད་ཀྱི་ཐུན་མོང་མིན་པའི་གནའ་རབས་ཀྱི་ལམ་སྲོལ་རྣམས་རྩ་མེད་གཏོང་བཞིན་ཡོད་པ་མ་ཟད། བོད་མི་ས་ཡ་1ལྷག་ཙམ་དུས་མིན་རྐྱེན་འདས་སུ་བཏང་བ། དེ་བཞིན་བོད་མི་ཚོས་མང་པོ་ཞིག་སྤྱོད་འཇུག་མནར་གཅོད་ཀྱི་ངལ་རྩོལ་བསྒྱུར་བཀོད་ཁང་དུ་འདས་གྲོངས་སུ་ཕྱིན་ཡོད། གཞན་ཡང་། ལོ་རྒྱུས་དང་རིག་གཞུང་། ཆོས་ཕྱོགས་སོགས་དང་འབྲེལ་བའི་བོད་ཀྱི་རྩ་ཆེའི་དགོན་པ་དང་། མཁར་དབང་རྣམས་གཏོར་བཤིག་དང་རྩ་ཆེའི་རིན་ཆེན་གཏེར་མཛོད་དང་། གནས་ཤུལ་ཁག་རྐུ་བཅོམ་གྱིས་རྒྱ་ནག་ཏུ་འོར་འདྲེན་བྱས་ཏེ་ཨེ་ཤི་ཡའི་ཁྲོམ་རའི་ནང་ཚོང་ཁྲོམ་བྱས་པ་མ་ཟད། བོད་ཀྱི་གཏེར་ཁ། ཤིང་ནགས། ཆུ་བོ་བཅས་རང་བྱུང་ཐོན་ཁུངས་རྣམས་རྒྱ་ནག་གི་ཁེ་ཕན་ཆེད་ཚད་མེད་བཤུ་གཞོག་གཏོང་བ་དང་། བེད་མེད་ཆུད་ཟོས་ཀྱང་གཏོང་བཞིན་ཡོད། ད་ལྟའི་ཆར་རྒྱ་ནག་གུང་ཁྲན་ཏང་གིས་མི་འབོར་སྤོ་ཤུགས་ཀྱི་སྲིད་ཇུས་ལ་བརྟེན་ནས་བོད་ནང་རྒྱ་རིགས་མི་སེར་ཕོན་ཆེ་གནས་སྤོ་བྱེད་ཀྱིན་ཡོད། དེ་བས་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་བོད་མི་རྣམས་ཟུར་ཕུད་སོང་ནས། སོ་སོའི་ལུང་པའི་ནང་གྲངས་ཉུང་མི་རིགས་ཤིག་ཏུ་འགྱུར་བཞིན་ཡོད། བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་བཟོ་བ་དང་ཚོང་པ། དེ་བཞིན་ལས་མི་རྣམས་རྒྱ་རིགས་ཚོས་ཟུར་ཕུད་བྱས་པར་བརྟེན། ཁོང་ཚོར་སྤྱི་ཚོགས་དང་དཔལ་འབྱོར། དེ་བཞིན་སེམས་ཁམས་ཀྱི་དཀའ་ངལ་མང་ཞིག་འཕྲད་མུས་ཡིན། འབྲོག་པ་རྣམས་རང་སོ་སོའི་ས་ཁུལ་ནས་བཙན་དབང་གིས་རྒྱང་ཕུད་གཏོང་སྟེ། ས་ཁུལ་གཞན་དག་ཏུ་བཙོན་ཁང་འདྲ་བའི་སྡོད་ཁང་ནང་གཏན་འཇུག་སུ་འཇོག་གི་ཡོད། མདོར་ན། བོད་ཀྱི་ཐུན་མོང་མིན་པའི་མི་རིགས་ཀྱི་ཁྱད་ཆོས་དང་ངོ་བོ་རྩ་བརླག་ཏུ་གཏོང་བཞིན་ཡོད། འོན་ཀྱང་། དེ་རིང་གི་ཉིན་མོ་ནི་རེ་བ་དང་སྙིང་སྟོབས་ཀྱི་ཉིན་མོ་ཞིག་ཀྱང་ཡིན་ཅིང་། ཆོད་སེམས་དང་ལྡན་པའི་འཐབ་རྩོད་ཀྱི་ཉིན་མོ་ཞིག་ཀྱང་ལོས་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅིངས་འགྲོལ་དམག་མི་ཟེར་བ་དང་དེའི་སོ་ཉུལ་མནར་གཅོད་པ་ཚོས་བོད་སྤྱི་ཡོངས་ལ་འཇིགས་སྐུལ་གྱི་བྱ་སྤྱོད་རིམ་པ་ཞིག་སྤེལ་བཞིན་ཡོད་ནའང་། བོད་མི་ཚོས་དེར་བཙན་རྒོལ་རྒྱལ་ཁབ་ཀྱི་འཐབ་རྩོད་རྒྱུན་ཁོངས་ཀྱི་བོད་རང་བཙན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་བོད་རང་དབང་རྒྱལ་ཁབ་ཏུ་གདན་དྲངས་དགོས་པའི་ཞི་བའི་འབོད་སྒྲ་སྒྲོག་བཞིན་ཡོད། དགོས་འདུན་དེ་ཉིད་ཀྱི་ཆེད་དུ་བོད་རིགས་སྤུན་ཟླ་དཔའ་བོ་དང་དཔའ་མོ་108ཙམ་གྱིས་རང་གི་བརྩེ་བའི་ལུས་སྲོག་མེ་ལ་བསྲེགས་ཏེ། རྒྱལ་སྤྱིའི་སྤྱི་ཚོགས་སྟེང་བོད་ཀྱི་བདེན་པའི་འཐབ་རྩོད་མངོན་འགྱུར་ ཐུབ་བྱུང་། ད་གྲངས་ཀ་108་ག་འདྲ་ཟིན་ན་བསམ་གྱི་ཡོད། དེ་ཡང་བོད་དང་རྒྱ་གར་བལ་ཡུལ་ཚང་མ་དེ་བཞིན་དུ་བསྡོམས་བཞག་རེད། དེར་བརྟེན་དེ་རིང་གི་རྩ་ཆེའི་ཉིན་མོ་འདིར་ང་ཚོས་འདས་ཟིན་པའི་བོད་རིགས་དཔའ་བོ་དཔའ་མོ་ཚོའི་ཆོད་སེམས་དང་སྙིང་སྟོབས་བཅས་ལ་སྲུང་བརྩི་ཞུ་རྒྱུའི་ལ་རྒྱ་དང་དམ་བཅའ་བརྟན་པོ་བཟུང་བཞིན་ཡོད་ལ། ལོ་ངོ་100་སྔོན་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་རང་བཙན་གསལ་བསྒྲགས་བསྐྱངས་པ་དེ་ལོ་རྒྱུས་ཀྱི་ཡིག་ཆའི་གནས་བབ་ཙམ་དུ་མིན་པར། གསོན་ཤུགས་ལྡན་པའི་ཡིག་ཆ་སྟེ། ང་ཚོས་གསར་བརྗེའི་འཐབ་རྩོད་ཀྱི་བོད་རང་བཙན་བསྐྱར་གསོ་བྱེད་རྒྱུའི་ལམ་ཡིག་ཞིག་ཏུ་ངོས་འཛིན་ཞུ་རྒྱུ་དང་། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་དམངས་གཙོའི་འཆར་སྣང་དང་ཤུགས་རྐྱེན་མི་ཉམས་གོང་འཕེལ་དང་། གང་ཉིད་གཞིས་ལུས་བོད་རིགས་སྤུན་ཟླའི་མཉམ་བོད་རང་དབང་གི་རྒྱལ་ཁབ་ནང་ལྷན་འཛོམས་སྐལ་བཟང་ཡོང་བར་འབད་འབུངས་བྱ་རྒྱུ་ཡིན། རྩ་ཆེའི་དམིགས་ཡུལ་དེ་དག་ལམ་ལྷོང་ཡོང་ཆེད། ང་ཚོ་ཡུ་རོབ། ཨ་རི། རྒྱ་གར་བཅས་སུ་ཡོད་པའི་བོད་རིགས་ཁག་ཅིག་གིས་ཨ་རི་དང་རྒྱ་གར། ལྷོ་ཨ་ཧྥེ་རི་ཁའི་རང་བཙན་ལོ་རྒྱུས་དང་སྲོལ་རྒྱུན་ལ་གཞི་བཞག་ཐོག་བོད་ཀྱི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཤིག་གསར་འཛུགས་ཞུ་གི་ཡོད། དེ་ནི་རང་བཙན་འཐབ་རྩོད་ཀྱི་ཚོགས་པ་ཞིག་སྟེ། བོད་རང་བཙན་སླར་གསོ་ཡོང་བ་བྱེད་རྒྱུ་མ་ཟད། བོད་ཁ་བའི་གངས་ལྗོངས་དེ་བཞིན་རང་གི་འོས་འདེམས་དང་། ཁྲིམས་ཀྱི་དབང་བསྒྱུར། དེ་བཞིན་མི་སྒེར་གྱི་རང་དབང་སོགས་ཀྱི་ལྟ་གྲུབ་ལ་གཞི་བཅོལ་བའི་ཐོག་དམངས་གཙོའི་ལམ་སྲོལ་གྱི་སྲིད་གཞུང་ཞིག་མངོན་འགྱུར་ཡོང་བ་བྱ་རྒྱུ་ཡིན། ང་ཚོས་རང་དབང་ལ་དགའ་ཞེན་ཡོད་པ་འཛམ་གླིང་གི་རྒྱལ་ཁབ་དང་མི་རིགས་ཡོངས་ནས་བོད་མི་རིགས་ལ་ལོ་རྒྱུས་ཐོག་དབང་བའི་རང་ཉིད་ཀྱི་ཆབ་སྲིད་ལས་དབང་ཐག་གཅོད་བྱས་པའི་འདྲ་མཉམ་ཐོག་རྒྱལ་ཁབ་ལོགས་སུ་གསར་འཛུགས་བྱེད་རྒྱུའི་ཐོབ་ཐང་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོས་དཔུང་པ་མཉམ་གཤིབ་ཀྱིས་རྒྱ་ཡི་བཙན་འོག་ཏུ་ཚུད་པའི་བོད་རིགས་སྤུན་ཟླ་ཚོར་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། མགྱོགས་མྱུར་བོད་རང་བཙན་དང་དམངས་གཙོའི་རྒྱལ་ཁབ་འོག་བོད་ཕྱི་ནང་གི་བོད་རིགས་སྤུན་ཟླ་རྣམས་མཉམ་འཛོམས་ཡོང་བའི་ཡིད་ཆེས་བརྟན་པོ་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།